རྣམ་པ་ལྷན་རྒྱས་ཁམས་བཟང་། ང་སུམ་པ་ཕུན་ཚོགས་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་བརྡ་སྤྲོད་ཀྱི་སློབ་ཚན་འགྲོ་ཡ་ཡིན། ཁྲིད་གཞི་དེབ་ཀྱི་མིང་ལ་Essential English Grammar། དེབ་འདི་གི་མིང་ལ་བོད་སྐད་ཐོག་ནས་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་གྱི་ཡོད་རེད། དེ་ནས་ད་བར་དུ་ངས་དེབ་འདི་གཞི་བཞག་ནས་དབྱིན་ཇི་གི་བརྡ་སྤྲོད་སློབ་ཚན་མི་འདྲ་བ་མང་པོ་ཅིག་ཁྲིད་ཟིན་པ་ཡིན། མ་འོངས་པ་ལ་དེབ་འདི་ཆ་ཚང་མ་ཁྲིད་ཡ་གི་རྩིས་ཡོད། གལ་སྲིད་རྣམ་པ་ཚོ་དབྱིན་ཇི་ཐོག་མ་དང་པོ་སྦྱང་མཁན་དང་གཅིག་བརྡ་སྤྲོད་ལ་ཡར་རྒྱས་བཏང་མཁན་དེ་འདྲ་ཡིན་པ་ཡིན་ན་དེབ་འདི་ཧ་ལས་པའི་རན་པོ་དང་གཅིག་འཚམ་པོ་ཡོད་རེད། རྩ་བའི་ཆ་ནས་དེབ་འདི་ཁ་གསལ་པོ་དོན་བདེ་པོ་སྟབས་བདེ་པོ་ཡོད་རེད། བྱས་ཙང་བརྡ་སྤྲོད་ཀྱི་ཡར་རྒྱས་བཏང་མཁན་དང་གཅིག་ཨ་ནི་དབྱིན་ཇི་ཐེངས་མ་དང་པོ་སྦྱང་མཁན་ཡིན་པ་ན་ཨ་ནི་དེབ་འདི་ཧ་ལས་པའི་གི་འཚམ་པོ་དང་རན་པོ་ཡོད་རེད། ངའི་སློབ་ཚན་དེ་ཚོ་ལ་ཉན་པ་ཡིན་ན་མ་འོངས་པ་ལ་སོ་སོ་གི་དབྱིན་ཇི་གི་ཡར་རྒྱས་འགྲོ་ཡ་ལ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད་ནས་ཞུ་གི་ཡོད། དེ་ནས་དེ་རིང་ང་ཚོ་སློབ་ཚན་དེ་དངོས་སུ་འགོ་བཙུགས་པ་ཡིན་ན། དེ་ནས་དེ་རིང་ང་ཚོ་སློབ་ཚན་དེ་ཡུ་ནིཊ་12་དེ་ཆགས་ཀྱི་ཡོད་རེད། ཁ་སང་ང་ཚོ་སློབ་ཚན་ནང་ལ་ཡུ་ནིཊ་11་དེ་ཁྲིད་ཟིན་པ་རེད། དེ་ནས་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་དབྱིན་ཇིའི་བརྡ་སྤྲོད་དུས་གསུམ་གྱི་ནང་ལ་དུས་གསུམ་འདས་པ། Present Simple དེ་ཁྲིད་ཡ་རེད། ད་སྤྱིར་བཏང་ང་ཚོ་Present Simple གང་ཡིན་དེ་ང་ཚོ་སློབ་ཚན་གོང་མ་ཡུ་ནིཊ་11་དེ་ནང་ལ་ཁྲིད་ཟིན་པ་རེད། རྣམ་པ་ཚོ་གལ་སྲིད་དེའི་བརྙན་དེ་བལྟས་མེད་པ་ན་དེ་ལ་ངེས་པར་དུ་ལྟ་ཡ་བྱེད། དེ་ནས་དེ་རིང་གི་སློབ་ཚན་དེ་ང་ཚོ་Past Simple གི་ནང་ཚན་དེ་ནས་Past Simple Negative and Question ཟེར་བ་དེ་འགྲོ་ཡ་རེད། ད་བརྡ་སྤྲོད་ཀྱི་དུས་གསུམ་དབྱེ་སྟངས་གཅིག་པ་རེད། ཡིན་ན་ད་འདི་ག་རེ་ཆགས་ཀྱི་ཡོད་རེད། ནེ་གེ་ཊིབ་ཟེར་བ་ཡིན་ན་ང་ཚོ་དགག་སྒྲ་དགག་ཚིག་ལ་འགྲོ་གི་ཡོད་རེད་བ། ཀུ་ཨེ་ཤན་ཟེར་དུས་ཙམ་པ་ལ་དྲི་བ་རེད། ད་བྱས་ཙང་དུས་འདས་པ་བ་སྤྱིར་བཏང་Past Simple གི་དབྱིན་ཇིའི་གི་བརྡ་སྤྲོད་དུས་གསུམ་གྱི་སེན་ཊེན་སི་ཅིག་བེད་སྤྱོད་བཏང་ནས་ནི་སྐད་ཆ་བཤད་ཡོང་དུས་ཙམ་པ་ལ་འདས་པ་གི་སྒང་ལ་བཤད་དུས། འདས་པ་དགག་སྒྲ་ཡི་རྒྱབ་ནས་སྐད་ཆ་བཤད་ཡ་ཡིན་པ་ན་ད་དེ་རིང་གི་འགྲོ་སྟངས་དེ་ཏག་ཏག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དུས་འདས་པའི་སྐོར་ལ་སྐད་ཆ་དྲི་ཡ་ཡིན་པ་ཡིན་ན་ད་ག་རང་དེ་རིང་གི་ང་ཚོ་བརྒྱུད་པ་བཟོ་སྟངས་ཊེན་སི་དེ་བེད་སྤྱོད་གཏོང་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་སློབ་ཚན་དེ་ག་འདྲ་ཡིན་མིན་མ་ཞིབ་ཚགས་བྱས་ནས་བལྟས་པ་ཡིན་ན་ད་དུང་སློབ་ཚན་སྟབས་བདེ་བོ་རེད། ཡིན་ན་གལ་ཆེན་པོ་དཔེ་རེད། རྗེས་མ་འདིའི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཚོ་རྨང་གཞི་བརྟན་པོ་ཆགས་སོང་བ་ཡིན་ན་ཨ་ནི་ཡར་རྒྱས་འགྲོ་ཡ་ལ་དཔེ་སྟབས་བདེ་བོ་ཆགས་ཀྱི་རེད། དེ་བྱས་ད་ང་ཚོ་ཚན་པ་ཨེ་དེ་ལྟ་ཡ་ཅིག་དང་པོ། ད་འདི་ནང་ལ་ག་རེ་རེད་ཤག We use did in past simple negatives and questions. ད་ག་རེ་ལབ་སོང་། ང་ཚོས་did ཟེར་བའི་གི་ཚིག་དེ། ད་did ཟེར་བའི་ཚིག་དེ་ག་དུས་ག་བ་ནས་ཡོང་རྒྱུ་རེད་ཤག་ང་ཚོ། ཨིན་ཕི་ནི་ཊིབ་ཚིག་ཅིག་ནས་ཡོང་རྒྱུ་རེད། དེ་ག་རེ་རེད། I do, she does ཟེར་བའི་གི་ཚིག་ཅིག་ཡོད་ང་ཚོ། བྱ་བ་བྱེད་པ། དེ་གི་འདས་ཚིག་དེ་ཆགས་ཡོད། བྱས་ཙང་ང་ཚོ་did ཟེར་བའི་གི་ཚིག་དེ་past simple negatives and questions། དུས་འདས་པ་དགག་ཚིག་དང་གཅིག་དེ་ནི་དྲི་བའི་གི་སྐབས་སུ་did ཟེར་བའི་གི་ཚིག་དེ་བེད་སྤྱོད་བཏང་གི་རེད་ཟེར་བ་དེ་རེད། བྱས་ཙང་ད་ང་ཚོ་did ཟེར་བའི་གི་ཚིག་དེ་ག་འདྲའི་བྱས་ནས་བེད་སྤྱོད་བཏང་གི་འདུག་ང་ཚོ་འདི་ནས་མར་བལྟས་པ་ཡིན་ན། ད་དང་པོ་ང་ཚོ་འདི་གི་བོག་སི་དེ་ལ་བལྟ་ཡིན། ད་འདི་ནང་ལ་ག་རེ་རེད་ཤག་བལྟས་ཡོང་ཡིན་ན། དང་པོ་དེ་ཨིན་ཕི་ནི་ཊིབ་རེད། ད་ཨིན་ཕི་ནི་ཊིབ་ངས་མང་པོ་བཤད་ཚར་བ། ད་ང་ཚོ་ངེད་ཀྱི་སློབ་ཚན་གོང་དུ་ཚོ་ཉན་ཡོད་ན་རྣམ་པ་ཚོ་ཧ་གོ་རེད། ཨིན་ཕི་ནི་ཊིབ་ཟེར་དུས་བྱ་ཚིག་སྒང་ལ་བཤད་དགོས་རེད། བྱ་ཚིག་གི་རིགས་ག་རེ་རེད། དུས་གསུམ་ད་ལྟ་བ་སྤྱིར་བཏང་གི་བྱ་ཚིག་གི་གཟུགས་ཀྱི་ཡོད་རེད། དེར་དཔེར་ན་play ཟེར་བའི་གི་ཚིག་དེ་རྩེད་མོ་རྩེ་བ་རེད་བ། play ལབ་ཡ་དེར། I play basketball every day. ངས་རྒྱུན་དུ་ཨ་ནི་ལག་རྩེད་སྤོ་ལོ་རྩེ་གི་ཡོད་ཟེར་བ་རེད། ད་དཔེར་ན་ངས་ད་ལྟ་རང་ལག་རྩེད་སྤོ་ལོ་རྩེ་བཞིན་ཡོད་ལབ་ཡིན་ན། I am playing basketball. ང་ཚོ་present continuous tense བྱ་དགོས་ར། དུས་ད་ལྟ་བ་བྱས་དང་བྱེད་བཞིན་པ་དེ། བྱས་ཙང་ད་གང་ལྟར་ཀྱང་དུས་ད་ལྟ་བའི་སྐོར་དེ་ཚོ་ངས་ཚང་མ་བཤད་ཟིན་པ་རེད། བརྡ་སྤྲོད་ཀྱི་འགྲོ་སྟངས་དེ། Present simple, present continuous གི་བརྡ་སྤྲོད་འགྲོ་སྟངས་དེ་གཉིས་བཤད་ཚར་བ་རེད་བ། དེ་བྱས་དེའི་སྐབས་སུ་ཨིན་ཕི་ནི་ཊིབ་དེ་མང་པོ་འགྲེལ་བཤད་བརྒྱབ་ཚར་བ། བྱས་ཙང་ད་མང་པོ་ཅིག་འགྲེལ་བཤད་རྒྱག་མི་དགོས་ཅིག་ཡང་བྱ། གང་ལྟར་ཀྱང་ཨིན་ཕི་ནི་ཊིབ་ལབ་དུས་བྱ་ཚིག་དུས་གསུམ་ད་ལྟ་བ་སྤྱིར་བཏང་སོང་འགྲོ་གཟུགས་དེ་ཆགས་དགོས་ར། དེ་བྱས། དེ་ནི་པོ་ཟི་ཊིབ། པོ་ཟི་ཊིབ་དེ་ང་ཚོ་ཡང་ཁ་སང་གི་སློབ་ཚན་ཡུ་ནིཊ་11་དེའི་ནང་ལ་འགྲེལ་བཤད་བརྒྱབ་ཟིན་པ་རེད། ད་དེ་རིང་གི་པོ་ཟི་ཊིབ་ལབ་དུས་ག་རེ་རེད། ང་ཚོ་past simple གི་པོ་ཟི་ཊིབ་དེ་ལབ་དགོས་རེད། ཁ་སང་སྔོན་མ་གི་སློབ་ཚན་ང་ཚོ་དུས་གསུམ་ད་ལྟ་བ་present simple དང་གཅིག་present continuous ཐེངས་དུས་ཙམ་པ་ལ་ཡང་པོ་ཟི་ཊིབ་ལབ་དུས་དེ་དུས་ཀྱི་ཁོ་རང་གི་ཡང་སྐབས་བབ་ཀྱི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ལ་པོ་ཟི་ཊིབ་ལབ་དགོས་ར། དེ་རིང་འདི་ག་རེ་ང་ཚོ་past simple གི་པོ་ཟི་ཊིབ་ལབ་དགོས་ར། ད་དཔེར་ན། I played basketball. ངས་ལག་རྩེད་སྤོ་ལོ་རྩེས་ཡིན་ཟེར་བ་དེ་རེད་བ། played ཟེར་བ་དེ་ག་རེ་ཤག་ང་ཚོ་བྱ་ཚིག་དེ་འདས་ཚིག་རེད་དོ། We started. ད་start ཟེར་བ་དེ་ཚིག་འདས་ཚིག་བརྒྱབ་འདུག You watched. ཆ་ཚང་འདས་ཚིག་རྐྱང་རྐྱང་བརྒྱབ་པ་དེ་པོ་ཟི་ཊིབ། ཁོ་ག་རེ་མི་འདུག་པོ་ཟི་ཊིབ་ཡིན་པ་ཡིན་ན་ དགག་སྒྲ་ཡོད་མ་རེད། དྲི་བ་ཡོད་མ་རེད། རྒྱུན་ལྡན་གྱི་སྐད་ཆ་བཤད་ན་སྦྱོར་བ་དེ་རེད། ད་དེ་ཆགས་ཀྱི་འདུག་དེ་ཆ་ཚང་འགྲོ་མི་དགོས་ཅེས་དཔེ་མཚོན། ད་དེ་རིང་ང་ཚོ་གཙོ་བོ་བཤད་ཡ་དེ་ག་རེ་རེད། ཨ་ནི་ནེ་གེ་ཊིབ་དང་གཅིག་ཁུ་ཨེས་ཅན་དེ་གཉིས་བཤད་དགོས་རེད། གཞན་པ་དེ་གཉིས། འདིའི་གི་སྐམ་ཆུང་འདི་གཉིས་ངས་སློབ་ཚན་གོང་མ་དེ་ཚོ་ནང་ལ་འགྲེལ་བཤད་བརྒྱབ་ཟིན་པ་རེད། རྣམ་པ་ཚོ་དེ་ལ་བལྟས་ན་ཧ་གོ་གི་རེད། ད་དེ་རིང་གི་འདི་ནང་ལ་ང་ཚོ་ག་རེ་རེད། བྱེད་པ་པོ། དབྱིན་ཇིའི་གི་བརྡ་སྤྲོད་ཀྱི་ནང་ལ་ག་རེ་ལབ་དགོས་རེད། བྱེད་པ་པོ་ལ་སབ་ཇེག་ཊི་ལབ་དགོས་རེད་བ། སབ་ཇེག་ཊི་དུས་འདས་པ་ཡིན་པ་ཡིན་ན། པ་སི་ཊི་ཡིན་པ་ཡིན་ན། སབ་ཇེག་ཊི་ཚང་མ་གི་རྗེས་ལ་བྱ་ཚིག་དང་གཅིག་པ་གཅིག་རྐྱང་། གཟུགས་གཅིག་པ་གཅིག་རྐྱང་འགྲོ་དགོས་རེད། ད་པི་རེ་ཛེན་ཊི་ཡིན་པ་ཡིན་ན་ག་རེ་རེད། I do ལབ་དགོས་རེད། ཡིན་ན་ཡང་she does ལབ་ནས་ཚིག་དེ་གཉིས་ཀྱི་གཟུགས་འདྲ་གི་མི་འདུག་ད་དུས་འདས་པ་ཡིན་ན་ད་ག་རང་did རྐྱང་རྐྱང་རྒྱག་ཡ་རེད། I did, we did, you did, they did, she did, he did, it did. ཚིག་གི་བྱ་ཚིག་གཟུགས་ཅིག་ཡོད་ར། གཟུགས་དང་སྒྲ་ཆ་ཚང་གཅིག་པ་གཅིག་རྐྱང་ཆགས་དགོས། ད་དེ་སྟབས་བདེ་རུ་འགྲོ་དགོས། དེ་ཆགས་སོང་། ད་དེ་རིང་ང་ཚོ་ནེ་གེ་ཊིབ་ག་རེ་བྱས་ཙང་ད་ག་ནང་བཞིན་ང་ཚོ་སབ་ཇེག་ཊི་ཆ་ཚང་གཅིག་པ་རེད། I, we, you, they, he, she ག་རེ་ལབ་ན་འགྲིག་གོ། ད་དེ་རྗེས་ལ་ག་རེ་བྲིས་ཡ་རེད། did not ཟེར་བའི་ཚིག་འདི་གཉིས་བྲིས། did ཟེར་བ་ན་འདས་པ་རེད་བ། བྱས་ཡིན་ཟེར། not ཟེར་བ་ན་དགག་ཚིག་དེ་ཆགས་པ་རེད། ད་བྱས་མེད་ཟེར་བ་རེད་བ། ད་དེ་མར་བསྐུངས་ནས་བྲིས་པ་ཡིན་ན། ཐུང་རུ་བཏང་ནས་བྲིས་པ་ཡིན་ན་ག་རེ་རེད། didn't ཟེར་བ་དེ་བྲིས་ཡ་རེད། ད་དེ་གི་རྗེས་ལ་ཨ་ནི་བྱ་ཚིག་ཅིག་བྲིས་ཡ་རེད། ད་བྱ་ཚིག་དེ་འདི་གལ་ཆེན་པོ་རེད། རྣམ་པ་ཚོ་བྱ་ཚིག་དེ་ཡིན་གཅིག་མིན་གཉིས་ག་རེ་བྲིས་ཡ་རེད། ཨིན་ཕི་ནི་ཊིབ། དག་ཆ་ད་ག་རང་བྲིས་ཡ། ང་ཚོ་དེ་ལ་ཨིན་ཕི་ནི་ཊིབ་དག་ཆ་གཅིག་པ་གཅིག་རྐྱང་བྲིས་ཡ་རེད། དེ་མ་གཏོགས་ཨ་ནི་བྱ་བ་འདས་པ་རེད། བྱ་ཚིག་ཡང་འདས་པ་བྲི་གི་ཡོད་བསམ་ན་ཡང་ཁ་ཤས་ཀྱིས་དེ་འདྲ་བྲི་སྲིད་པ་རེད་བ། དཔེར་ན། I didn't played basketball དེ་འདྲ་ལབ་པ་ཡིན་ན་ནོར་གི་ཡོད་རེད། བྱས་ཙང་I didn't play basketball ལབ་དགོས་རེད། ད་ང་ཚོ་དེ་ལ་དཔེ་མཚོན་ཚོ་མར་བལྟས་ནས་རེ་རེ་བྱས་ནས་བལྟས་ནས་ཕྱིན་པ་ཡིན་ན། ངས་དང་པོ་ངས་འདི་མར་ཅིག་གཙང་མ་ཅིག་བཟོ། འདི་སྡེ་ཚན་འདི་ནི་ང་ཚོ་འདི་མར་རིམ་པ་བྱས་ནས་བལྟས་པ་ཡིན་ན་ཡག་པ་འདུག་དེ་བྱས། ད་འདི་ནང་ལ་དཔེ་མཚོན་ག་རེ་རེད་ཤག་ངས་ཁ་སང་ལག་རྩེད་སྤོ་ལོ་རྩེས་མེད་ལབ་པ་ཡིན་ན་ག་འདྲ་ལབ་དགོས་རེད། I didn't play basketball yesterday. ངས་ཁ་སང་ལག་རྩེད་སྤོ་ལོ་རྩེས་མེད་ཟེར་བ་དེ་རེད། ཨ་ནི་ང་ཚོ་ཁ་སང་ལས་ཀ་བྱེད་ཡ་འགོ་བཙུགས་མེད་འདྲ་བོ་ལབ་དགོས་ཡིན་ན། We didn't start the work yesterday. ང་ཚོ་ཁ་སང་ལས་ཀ་དེ་འགོ་བཙུགས་མེད་ལབ། བྱས་ཙང་འདི་played D ལབ་ནས་བྲིས་ཡ་ཡོད་མ་རེད། དེ་ལ་played, started ལབ་ནས་བྲིས་ཡ་ཡོད་མ་རེད། play རང་བྱ་ཡ་རེད། start རང་བྲིས་ཡ་རེད། ད་ག་ནང་བཞིན་ག་རེ་རེད་ཤག You didn't watch the game. གེམ་ལབ་དུས་རྩེད་མོ་རེད་བ། བྱས་ཙང་ཁྱོད་རྩེད་མོ་ལ་ལྟད་མོ་བལྟས་མ་སོང་ཟེར་ཏེ། watch ཟེར་བ་དེ་ང་ཚོ་ལྟད་མོ་ལྟ་བ་ལ་གོ་དགོས་རེད་བ། བྱས་ཙང་དེ་བྱས་སོང་watch། ད་དེ་ལ་ག་རེ་རེད། You didn't watched game ལབ་ནས་watched ལབ་ནས་watch ཨ་ནི་བྱ་ཚིག་འདས་པ་དེ་བྲིས་ཡ་ཡོད་མ་རེད། They didn't have any money. ཁོ་ཚོ་ལ་སྒོར་མོ་ག་གེ་ཅིག་མི་འདུག་ཟེར་ཏེ། He didn't see you. ཁོས་ཁྱོད་རང་མཐོང་མ་སོང་ཟེར་བ་འདྲ། She didn't do it. མོ་གིས་ལས་ཀ་དེ་བྱས་ཡོད་མ་རེད་ཟེར་བ་འདྲ། It didn't go well. ལས་ཀ་དེ་ཡག་པོ་བྱུང་མ་སོང་ཟེར་བ་འདྲ། བྱས་ཙང་ད་འདི་འདྲའི་གི་དབྱིན་ཇིའི་བརྡ་སྤྲོད་འགྲོ་སྟངས་དེ་ག་རེ་རེད། ང་ཚོ་དང་པོ་བྱེད་པ་པོ། དེ་གི་རྗེས་ལ་didn't ཟེར་བའི་དགག་ཚིག་དེའི་རྗེས་ལ་བྱ་ཚིག་དུས་གསུམ་གྱི་གཟུགས་སྤྱིར་བཏང་དེ་བྲིས་ཡ་རེད། ད་དེ་ནེ་གེ་ཊིབ་བྱ་དགོས་རེད། ད་དཔེར་ན། ལོ་10གི་སྔོན་ལ་ངས་ཨ་ནི་ཁྱོད་རང་ཧ་གོ་གི་མེད་འདྲ་བོ་ལབ་ཡོད་ན། ངོ་ཤེས་གི་མེད་འདྲ་བོ་ལབ་ཡོད་ན། I didn't know you 10 years back. ད་འདི་སྐབས་སུ་know ཟེར་བའི་གི་ཚིག་དེ་ག་རེ་རེད་ཤག་ང་ཚོ་ཨིན་ཕི་ནི་ཊིབ་བྱ་དགོས་རེད། བྱ་ཚིག་འདས་པ་ག་རེ་know གི་knew བྱ་དགོས་རེད། བྱས་ཙང་I didn't knew you 10 years back ལབ་ན་ནོར་གོ་རེད། བྱས་ཙང་I didn't know you 10 years back. ཁྱོད་རང་ངས་ལོ་10གི་སྔོན་ལ་ངོ་ཤེས་གི་མེད་ཟེར་བ། ད་འདི་འགྲོ་སྟངས་དེ་དེ་འདྲས་བྱ་དགོས་རེད། དེ་བྱས་སྟབས་བདེ་བོ་འདུག་གལ་ཆེན་པོ་རེད། དེ་ནས་ང་ཚོ་འདི་གི་ཁུ་ཨེས་ཅན་དེ་ལ་འགྲོ་བ་ཡིན་ན། དྲི་བ་བཀོད་སྟངས་དེ་ལ། ད་དྲི་བ་བཀོད་སྟངས་དེ་ཡང་ད་ག་རང་རེད། བྱ་ཚིག་did ཟེར་བའི་གི་རྗེས་ལ་བྱེད་པ་པོ། Subject I, we, you, they, he, she, it ལབ་འདི་ཆ་ཚང་གཅིག་པ་གཅིག་རྐྱང་ཡོང་དགོས་རེད། འདས་པ་ཡིན་དུས་ཙམ་པ་ལ། དེ་ཆགས་སོང་། ད་དེ་གི་རྗེས་ལ་ག་རེ་ཡོང་ཡ་རེད། བྱ་ཚིག་ད་ག་རང་ སུ། Infinitive འདི་རང་ཡོང་ཡ་རེད། དེ་ལ་infinitive་སླེབས་སོང་། དེ་ལ་བྱ་ཚིག་གཟུགས་infinitive་སླེབས་སོང་། ད་ག་ནང་བཞིན་དྲི་བ་བཀོད་དུས་ཙམ་པ་ལ་ཡང་དེ་ལ་infinitive་སླེབས་རེད། འདི་ག་རེ་བྱས་ནས་ཡོང་གི་ཡོད། ད་ཡང་ཁ་ཤས་དེ་ལ་དེ་མགོ་འཁྲུག་སྲིད་པ་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་དེ་ལ། བྱ་ཚིག་འདས་པའི་གི་བྱ་ཚིག་ཅིག་སླེབས་ཚར་བ་རེད། དགག་སྒྲ་བྲིས་དུས་ཙམ་པ་ལ་དེ་ལ་didn't་ཟེར་དུས་ཙམ་པ་ལ་did་ཟེར་བའི་དེ་བྱ་ཚིག་འདི་འདས་ཚིག་རེད་བ། ག་རེ་གི་འདས་ཚིག་རེད། do་དང་does་གཉིས་ཀྱི་འདས་ཚིག་འདི་did་ཟེར་བ་དེ། དེ་ཡིན་དུས་ཙམ་པ་ལ་didn't་ལབ་ཚར་བའི་རྗེས་ལ་བྱ་ཚིག་འདས་ཚིག་རྒྱག་དགོས་མ་རེད། infinitive་བྲིས་ན་འགྲིག་གི་རེད། ད་ག་རང་དྲི་བ་བཀོད་དུས་ཙམ་པ་ལ་དེ་ལ་ག་རེ་རེད་ཤག did་ཟེར་བའི་གི་ཚིག་དེ་ང་ཚོ་འདས་ཚིག་དེ་སླེབས་ཚར་འདུག་བ། དེ་སླེབས་ཟིན་པ་ཡིན་ན། དེ་རྗེས་ཀྱི་བྱ་ཚིག་དེ་ད་ག་རང་infinitive་བྲིས་ཡ་རེད་མ་གཏོགས་ཡང་འདས་ཚིག་བྲི་དགོས་མ་རེད། བྲིས་པ་ན་ནོར་གི་རེད། དེ་ཆགས་སོང་། ད་ང་ཚོ་དཔེ་མཚོན་ཚོ་རིམ་པ་བྱས་ནས་མར་ཅིག་བལྟས་པ་ཡིན་ན། དང་པོ་དེ་ག་རེ་རེད་ཤག Did I play? རྩེད་མོ་རྩེས་རེད་པས་ལབ་ཡ་དེ་རེད། ད་ག་རེ་རྩེས་རེད། Did I play basketball? ངས་རྩེད་མོ་རྩེས་རེད་པས་ཟེར། ད་འདས་པའི་སྒང་ལ་བཤད་དགོས་རེད། ད་དབྱིན་ཇི་གི་ནང་ལ་ཡང་ནོར་འཁྲུལ་ཆུང་ཙག་དེ་འདྲ་ག་རེ་རེད་ཟེར་བ་ཡིན་ན། དྲི་བ་བཀོད་ཚར་བའི་རྗེས་ལ་ཡིན་གཅིག་མིན་གཉིས་འདི་question mark་དེ་བྲི་དགོས་རེད། ཡིན་གཅིག་མིན་གཉིས་བྲི་དགོས་རེད། དེ་མ་བྲིས་པ་ཡིན་ན་ནོར་གི་རེད། ནོར་འཁྲུལ་ཆེན་པོ་ཞིག་མ་རེད། ཡིན་ན་ནོར་གི་རེད། ད་འདི་ལ་ང་ཚོ་འགྲོ་བ་ཡིན་ན། Did we start the work the other day? ཁ་སང་སྔོན་མ་ང་ཚོ་ལས་ཀ་དེ་འགོ་བཙུགས་རེད་པས་ལབ་དེ་རེད། ད་ནང་བཞིན་ག་རེ་རེད་ཤག Did you watch the game last night? དོ་དགོང་དགོང་དག་ཁྱོད་རྩེད་མོ་དེ་བལྟས་ཡིན་པས་ལབ་ཡོད་རེད། ད་དཔེར་ན་བརྙན་འཕྲིན་སྒང་ལ་ལྟད་མོ་དེ་འདྲ་ཐད་གཏོང་ཡོད་པ་ཡིན་ན་དེའི་སོང་ནས་ལབ་དགོས་རེད། Did they have any money? ཁོ་ཚོ་ལ་སྒོར་མོ་གང་འདུག་གས་ལབ་ཡོད་རེད། ད་ད་ལྟ་བཤད་དགོས་མ་རེད། ང་ཚོ་བོད་སྐད་ནང་ལ་ཁོ་ལ་སྒོར་མོ་འདུག་གས་ལབ་པ་ཡིན་ན། ད་ལྟ་ཡིན་དང་འདས་པ་ཡིན་དམིགས་བསལ་གསལ་པོ་ཞིག་ཡོད་མ་རེད་བ། ད་དུས་ཚོད་དམིགས་དངོས་སུ་བཏོན་ནས་བྲིས་པ་ན་ཡོད་རེད་བ། ཁོ་ཁ་སང་སྒོར་མོ་འདུག་གས་ལབ་ཡིན་ན་དུས་འདས་པ་རེད་བ། ད་ཁ་སང་མེད་པ་ཡིན་ན་གཅིག་ཙམ་དེ་རིང་ཡོད་ཆོག་གི་རེད་བ། ཡང་མིན་ན་ཁ་སང་ཡོད་པ་ཡིན་ན་དེ་རིང་མེད་ཆོག་གི་རེད་བ། ད་དབྱིན་ཇི་ནང་ལ་ཡང་ཁོ་དེ་དུས་ཚོད་དམིགས་བསལ་གསལ་པོ་ཞིག་གཏོང་གི་མ་རེད། Did they have money? ཁོ་ལ་སྒོར་མོ་འདུག་གས་ཟེར་བ་འགྲོ། དེ་ཆགས་སོང་། Did he see you? ཡང་ཁོས་ཁྱོད་རང་མཐོང་སོང་ངས། འདས་ཚིག་དེ་ལ་did་སླེབས་ཚར་བའི་རྗེས་ལ་see་དེ་ད་ག་རང་རང་འཇགས་སླེབས་ཀྱི་འདུག Did she do it? མོ་ལས་ཀ་དེ་བྱས་རེད་པས། Did it go well? ཡག་པོ་བྱུང་སོང་ངས་ལབ་ཡ་འདྲ་བོ་ཅིག་དེ་འདྲ་བོ་ཆགས་པ། ད་དེ་སྟབས་བདེ་བོ་རེད་དོ། ཡིན་ན་ཡང་གལ་ཆེན་པོ་རེད། ཨ་ནི་ཏོག་ཙམ་དང་པོ་འཁྲུག་ཡག་གི་ཉེན་ཁ་ཡོད་རེད། ད་གང་ལྟར་རྗེས་ལ་ཡང་སོ་སོ་སྦྱོང་བརྡར་བྱེད་ཀྱི་བྱེད་ཀྱི་དེ་གོམས་འགྲོ་གི་རེད་བ། དེ་བྱས། ད་དེ་ནི་ང་ཚོ་ཚན་པ་B་དེ་ལ་ཕྱིན་པ་ཡིན་ན། B་ནང་ལ་ག་རེ་རེད་ཤག Do or does། ད་འདི་གཉིས་ག་རེ་རེད། Present་རེད་བ། གོང་གི་ང་ཚོ་བརྡ་སྤྲོད་ཀྱི་སློབ་ཚན་ནང་ལ་ཁྲིད་ཟིན་པ་རེད། བྱེད་པ་པོ་I, we, you, they་ཡིན་པ་ན་do་འགྲོ་གི་རེད། He, she, it་ཡིན་པ་ན་does་འགྲོ་གི་རེད་བ། ད་དེ་གཉིས་ཀྱི་འདས་ཚིག་གཅིག་རང་ཆགས་ཀྱི་རེད། ང་ཚོ་གོང་ལ་བཤད་ཟིན་པ་ཡིན་པ་did་ཟེར་བ་དེ་རེད། ད་འདི་གི་སྐབས་སུ་present་གི་སྐབས་སུ་བྱ་ཚིག་དེ་ལ་གཟུགས་མི་འདྲ་བ་གཉིས་འདུག་ཨ། གཅིག་do་རེད་ཤག་གཅིག་does་རེད་ཤག་ད་འདས་ཚིག་གི་སྐབས་སུ་བྱ་ཚིག་གཟུགས་གཅིག་རང་རེད། did་ཟེར་བ་དེ་རང་ཆགས་ཀྱི་རེད། ད་ང་ཚོ་འདི་ནས་མར་དཔེ་མཚོན་ཁ་ཤས་ཅིག་བལྟས་པ་ཡིན་ན། I don't watch TV very often. ངས་ག་རེ་ལབ་སོང་། རྒྱུན་ལྡན་ཟེར་བ་དེ་རེད། Often་ཟེར་བ་དེ་རྒྱུན་ལྡན་ལ་དེ་རེད། Very often། རྒྱུན་ལྡན་ཟེར་བ་དེ་རེད། I don't watch TV very often. ངས་རྒྱུན་ལྡན་བརྙན་འཕྲིན་ཞེ་དྲག་ལྟ་གི་མེད་ཟེར་བ་དེ་རེད། ད་འདི་གི་tense་དེ་ག་རེ་རེད། ང་ཚོ་འདི་tense་དེ་ཁྲིད་ཟིན་པ་རེད་བ། ག་རེ་རེད། Present simple་ཆགས་ཀྱི་རེད། རྒྱུན་ལྡན་གྱི་སྐད་ཆ་རེད་བ། ངས་རྒྱུན་ལྡན་གློག་བརྙན་ཞེ་དྲག་ལྟ་གི་མེད་ཟེར་བ་དེ་རེད། ད་དེའི་འོག་གི་བརྗོད་པ་དེ་ག་རེ་རེད་ཤག་དེ་རིང་གི་བརྗོད་པ། Past simple negative་རེད་དོ། ད་past simple negative་ཡིན་པ་ཡིན་ན་ག་རེ་དགོས་ཀྱི་རེད། བྱ་ཚིག་འདས་པ་གཅིག་སླེབས་དགོས་ཀྱི་རེད། དགག་སྒྲ་གཅིག་སླེབས་དགོས་ཀྱི་རེད་བ། དེ་ནི་དེ་མ་ཡིན་པའི་ཡང་བསྐྱར་བྱ་ཚིག་གཅིག་དགོས་ཀྱི་རེད། ད་དཔེར་ན་བལྟས་པ་ཡིན་ན་ག་རེ་རེད་ཤག I did not watch TV yesterday. I didn't watch TV yesterday. ངས་ཁ་སང་ཨ་ནི་གློག་བརྙན་བལྟས་མེད་ཟེར་བ་དེ་རེད། ད་དེ་ལབ་དུས་ཙམ་པ་ལ་བྱ་བ་དེ་རྫོགས་ཟིན་པ་འདས་ཟིན་པ་ཆགས་ཀྱི་རེད་བ། དེ་ཆགས་སོང་བ་དེ་བྱས། དེ་འདིའི་འོག་དེ་ག་རེ་རེད་ཤག Does she often go away? ད་ང་ཚོ་go་ཟེར་བ་ཡིན་ན་འགྲོ་བ་རེད་བ། Go away་ཟེར་དུས་ཙམ་པ་འཆམ་འཆམ་གུང་སེང་སོང་རོགས་དེ་ནི་འགྲོ་བ་ལ་གོ་དགོས། Go away་སོ་སོ་ནང་ནས་ ཁ་བྲལ་གྱི་ས་ཆ་གཞན་པ་ལ་འགྲོ་ཡ་ཅིག་ཡོད་ར། དེ་ལ་གོ་དགོས། Away ལབ་དུས་ཙམ་པ་ཕར་ཕྱིན་པ་རེད་བ། ད་དེ་ལ་ཚིག་ཁོ་རང་ངོ་གདོང་རང་ལ་བལྟས་པ་ཡིན་ན་མོ་ཕར་རྒྱུན་ལྡན་ཕར་འགྲོ་གི་ཡོད་རེད་ཟེར་བ་འདྲ་བོ་ཅིག་རེད། ད་དོན་དག་ག་རེ་གོ་ཡ་རེད། རྒྱུན་ལྡན་ནང་ནས་ཁ་བྲལ་གྱི་ཕར་ས་ཆ་ཐག་རིང་པོ་དེ་འདྲ་ལ་འཆམ་འཆམ་འགྲོ་གི་ཡོད་རེད་ཟེར། ད་དེ་གི་tense དེ་ག་རེ་རེད་ཤག་ང་ཚོ། Present simple རེད་དོ། ཁ་སང་གོང་གི་སློབ་ཚན་ནང་ཁྲིད་ཟིན་པ་རེད་བ། དེ་བྱས་ད་དེའི་འོག་གི་སློབ་ཚན་དེ་ག་རེ་རེད་ཤག tense དེ་དེ་རིང་གི་ང་ཚོ་སྦྱང་བཞིན་པའི་tense དེ་རེད་དོ། ག་རེ་རེད་ཤག Past simple question ཨིན། དུས་གསུམ་འདས་པའི་དྲི་བ་བཀོད་སྟངས་དེ་རེད་དོ། དེ་ཡིན་པ་ཡིན་ན་ག་རེ་རེད། དང་པོ་ང་ཚོ་འདི་གི་དྲི་བ་བཀོད་སྟངས་ཀྱི་སྒྲོམ་གཞི་དེ་ལ་བལྟས་པ་ཡིན་ན། དང་པོ་དྲི་བ་ཅིག་བཀོད་དགོས་པ་ན་did ཟེར་བ་དེ་ཡོང་དགོས། དེ་ནས་བྱེད་པ་པོ་གང་རུང་ཅིག་ཡོང་དགོས་ར། དེ་རིང་འདི་ནང་ལ་ག་རེ་ཤག Did she go away last week? འདི་ནང་ལ་བྱེད་པ་པོ་སུ་རེད་ཤག་མོ་རེད་འདུག་མོ་ཡིན་པ་ཡིན་ན་ག་རེ། Did she ལབ་ཙམ་པ་ང་ཚོ་འདིའི་ཚིག་དེ་བདམས་དགོས་ཀྱི་ཡོད་རེད་བ། ད་did she go away last week? བདུན་ཕྲག་གོང་མ་མོ་འཆམ་འཆམ་ལ་ཕྱིན་པ་རེད་པས་གསུངས་འགྲོ་རེད། ནང་ནས་ཕར་ཁ་བྲལ་ནས་འཆམ་འཆམ་ལ་ཕྱིན་པ་རེད་པས་གསུངས་འགྲོ། ད་དེ་ཕྱིན་ཡོད་མེད་དེ་ག་རེ་ཤག་དུས་འདས་པའི་གི་སྐད་ཆ་བཤད་རེད་འདུག་དེ་བྱས་སོང་དེ་བྱས། དེ་ནས་ང་ཚོ་འདི་གི་ཚན་པ་གོང་མ། འོག་མ་ཨ་ནི་ཚན་པ་C དེ་ལ་བལྟས་པ་ཡིན་ན། ཚན་པ་C འདིའི་ནང་ལ་ག་རེ་རེད་ཤག We use did or didn't plus infinitive. དཔེར་ན་ལབ་དགོས་རེད། Watch, play, go, et cetera. Et cetera ལབ་དུས་ཙམ་པ་ལ་སོགས་པ་ཟེར་རེད་བ། Infinitive ཟེར་བའི་གི་དོན་དག་འགྲེལ་བཤད་རྒྱག་དགོས་རེད་ད། ད་ངས་རྣམ་པ་ཚོ་བརྙན་ཐུང་གི་སློབ་ཚན་འདིའི་ནང་ལ་infinitive འགྲེལ་བཤད་མང་པོ་རྒྱག་ཟིན་པ་རེད། བྱ་ཚིག་སྤྱིར་བཏང་བ་རྐྱང་རྐྱང་ཆགས་ཀྱི་ཡོད་རེད། Watch, play, go དེ་ལྟ་བུ་ལབ་དགོས་རེད། བྱས་ཙང་ད་we use did or didn't plus infinitive. ད་ང་ཚོ་ད་སྒྲུབ་བེད་སྤྱོད་བཏང་དུས་ཙམ་པ་ལ་ཨ་ནི་we use did ཡང་མིན་ན་didn't plus infinitive བེད་སྤྱོད་བཏང་དགོས་རེད་ཟེར། ད་ང་ཚོ་དཔེ་མཚོན་ཁ་ཤས་ཤིག་བལྟས་ན་ཧ་གོ་གི། དེ་ལ་བལྟས་པ་ཡིན་ན། ད་འདི་གི་དང་པོ་དེ་དཔེ་མཚོན་དེ་བཤད་དགོས་རེད་ད། We use did ཟེར་བ་དེ། ད་དཔེར་ན་ག་རེ་བཞག I watched. ངས་བལྟས་ཡིན་ཟེར་བ་འདྲ་བོ་རེད། ད་འདིའི་བྱ་ཚིག་འགྲོ་སྟངས་ག་རེ་བཞག Subject ཨ་ནི་བྱ་ཚིག་འདས་པ་དེ་རེད་དོ། Past simple དེ། They went. ཁོ་ཚོ་ཕྱིན་སོང་ཟེར། He had. ཁོ་ལ་ཡོད་པ་རེད་ཟེར། ད་ལྟ་དེ་འདས་ཚིག་བཟོ་འདྲ་གོ། You did. ཁྱོད་རང་གིས་བྱས་སོང་ཟེར་བ་འདྲ་བོ་རེད། ད་but ལབ་སོང་ཡིན་ན་ཡང་ཟེར་བ་དེ་རེད། ད་འདི་འགྲོ་སྟངས་ཡང་ལོགས་ཀ་ཅིག་རེད། ང་ཚོ་གོང་ལ་བཤད་ཚར་བ་ར་negative དེ་རེད། I didn't watch. ངས་བལྟས་མེད་ལབ། ད་གིན་ཐོག་ལ་ག་རེ་སོང་། ངས་བལྟས་ཡིན་ལབ་དུས་ཙམ་པ་ལ་ག་རེ་རེད་ཤག་ཁོ་ལ་དགག་སྒྲ་ཡོད་མ་རེད། དགག་སྒྲ་མེད་པ་ཡིན་ན་བྱ་ཚིག་དེ་ད་ག་རང་འདས་པ་བྲིས་ཡ་རེད་འདུག་དགག་སྒྲ་ཡོད་པ་ཡིན་ན་བྱ་ཚིག་དེ། རྗེས་མའི་གི་བྱ་ཚིག་གཙོ་བོ་དེ་འདས་པ་བྲིས་དགོས་ཀྱི་ཡོད་མ་རེད། I didn't watch. I didn't watched ལབ་ནས་བྲིས་ན་འགྲིག་གི་ཡོད་མ་རེད་ལབ་ནས་འདི་ལ་བཀོད་བཞག་འདུག Not I didn't watched. ད་འདི་བྲིས་ན་ནོར་གི་ཡོད་རེད། འདི་གི་watched ཟེར་བའི་གི་ཚིག་འདི་འདས་ཚིག་ལ་བྲིས་ན་ནོར་གི་ཡོད་རེད། དེ་ཆགས་སོང་། Did they go? ནི་ཁོ་ཚོ་ཕྱིན་སོང་བས་ཕྱིན་པ་རེད་པས་ལབ་ཡིན་ན་ད་ག་རང་རེད། བྱ་ཚིག་go དེ་infinitive བྲིས་དགོས། Did they went ལབ་ནས་བྲིས་ན་ནོར་གི་ཡོད་རེད་ཟེར་དེ་རེད། He didn't have. ད་have ཟེར་བ་དེ་ག་རེ་རེད། ང་ཚོ་infinitive ད་དེ་གི་འདས་ཚིག་ག་རེ་རེད། Past simple ག་རེ་རེད། Had. བྱས་ཙང་he didn't have ལབ་ནས་འབྲི་དགོས། Did you do? ད་དེ་ཡང་དེ་བྱ་ཚིག་དེ་དེ་མགོ་རྙོག་པོ་ཡོད་པའི་བཟོ་འདྲ་བོ་ཅིག་ད་སྤྱིར་བཏང་ག་རེ་ང་ཚོ་དེ་ལ་did ཟེར་བ་དེ་གཅིག་སླེབས་སོང་། དེ་སླེབས་དུས་ཙམ་པ་did དེ་ད་ལྟ་དེ་ལ་ཆགས་ཀྱི་ཡོད་རེད་པ། Do ཟེར་བ་དེ། འདི་གི་did དེ་ག་རེ་ང་ཚོ་གོང་གི་དེ་ལ་ང་ཚོ་དྲི་བ་བཀོད་སྟངས་ཀྱི་འགྲོ་སྟངས་ཅིག་དང་འདི་གི་did དེ་ཆགས་ཀྱི་ཡོད། Did you do? ཁྱོད་རང་གིས་བྱས་ཡིན་པས་ལབ་དེ་ཆགས་སོང་། ནས་ང་ཚོ་འོག་གི་དཔེ་མཚོན་དེ་ཚོ་ལ་ཅིག་བལྟས་པ་ཡིན་ན། I played tennis yesterday, but I didn't win. ད་ངས་ཁ་སང་ག་རེ་བྱས་ཡིན་ཟེར། ཊེ་ནི་སི་རྩེས་ཡིན། ཡིན་ན་ཡང་ང་ལ་རྒྱལ་ཁ་ཐོབ་མ་སོང་ཟེར། Win ཟེར་བ་དེ་རྒྱལ་ཁ་ཐོབ་པ་ལ་གོ་དགོས་རེད་པ། དེ་བྱས། Did you do the shopping? ད་do the shopping ལབ་དུས་ཙམ་པ་ལ་ག་རེ། ཚོང་རྒྱག་ཡིན་པས་ལབ། ད་དེ་གི་shopping དེ་ཚོང་རྒྱག་ཡ་དེ་ག་རེ་ལ་གོ་དགོས་རེད། ང་ཚོ་ཚལ་དང་ཅིག་འབྲས་གྲོ་ཚྭ་ལ་སོགས་པ་ཉོ་ཡ་ཅིག་ཡོད་རེད་པ། ནི་ཅ་ལག་ཙག་ཙིག་ཉོ་ཡ་དེ་ལ་གོ་དགོས་རེད། Did you do the shopping? ཡང་མིན་ན་I went shopping. དེའི་བཟོ་འདྲ་གོ་དགོས་རེད། No, I didn't have time. མེད། ང་ལ་དུས་ཚོད་རག་མ་སོང་། ཁོམ་མ་སོང་ཟེར་བ་དེ་རེད། We went to the cinema, but we didn't enjoy the film. ད་འདི་ག་རེ་རེད། ང་ཚོ་གློག་བརྙན་ལྟ་ས་ལ་ཕྱིན་ཡིན། སི་ནེ་མ་ལབ་དུས་ཙམ་པ་ལ་གློག་བརྙན་གྱི་ཁང་ལ་སོགས་ལ་གོ་དགོས་ར། བྱས་ཙང་གློག་བརྙན་ལྟ་ག་ཕྱིན་ཡིན། But we didn't enjoy it. ཡིན་ན་ཡང་ང་ཚོ་དེའི་གློག་བརྙན་དེ་ལ་ཞེ་པོ་དགའ་བོ་བྱུང་མ་སོང་ཟེར་དེ་རེད། ད་ང་ཚོ་ཚན་པ་D་དེ་ལ་བལྟས་པ་ཡིན་ན། Study the word order in questions. ད་ང་ཚོ་དབྱིན་ཇིའི་present past simple གི་དྲི་བ་བཀོད་འོང་དུས་ཙམ་པ་ལ་ཚིག་གི་གོ་རིམ་འགྲོ་སྟངས་སྦྱང་ཟེར་བ་དེ་རེད། Word ཟེར་བ་ན་ཚིག་རེད་བ། Order ཟེར་བ་ན་དེ་ལ་ག་རེ་གོ་ཡ་རེད། གོ་རིམ་ལ་གོ་ཡ་རེད། ཚིག་གི་གོ་རིམ་སྦྱང་ཟེར་བ་རེད། ད་བོད་ཡིག་ཡིན་ན་འདྲ་དབྱིན་ཇི་ཡིན་ན་འདྲ་སྐད་ཡིག་ག་འདྲ་ཅིག་ཡིན་ན་ཚིག་གོ་རིམ་བྱས་ནས་ཡོང་དགོས་ར། ང་ཚོ་ཁང་པ་བརྩིགས་པ་ནང་བཞིན་རྡོ་བརྩིགས་པ་ནང་བཞིན་གཅིག་སྒང་ལ་གཅིག་གཅིག་སྒང་ལ་གཅིག་བཞག་ནས་འགྲོ་ཡ་རེད། ད་དེ་ལ་ག་རེ་བྱ། ཚིག་གི་གོ་རིམ་ག་རེ་སྦྱང་ཡ་རེད། ད་ངས་དང་པོ་འདི་གི་ཚིག་གསུམ་དེ་འདི་ལ་ཟུར་ལ་བཞག་ཞུ། ད་དང་པོ་དེ་ག་རེ་རེད། Did ཟེར་བའི་གི་ཚིག་དེ་བཞག་ཡ་རེད། དུས་འདས་པ་དྲི་བ་ཅིག་བཀོད་ཡ་ཡིན་པ་ཡིན་ན་དང་པོ་ག་རེ་བཞག་ཡ་རེད། Did, did, did ཟེར་བ་དེ་བཞག་ཡ་རེད། དེ་ལ་did, did, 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 did ཟེར་བ་ཆ་ཚང་ཡོང་ད་དེ་བཞག་ཡ་རེད། དཔེར་ན་did you, did he, did she, did they, did it ཆ་ཚང་ལ་གཅིག་པ་གཅིག་རྐྱང་འགྲོ་བ། དེའི་རྗེས་ལ་did plus subject. Subject ལབ་དུས་ག་རེ། བྱེད་པ་པོ་རེད་བ། ད་འདི་ལ་བྱེད་པ་པོ་དཔེ་མཚོན་ག་རེ་བཀོད་ཤག Your sister, you, the accident, your parents. ཁྱོད་རང་གི་ཕ་མ། ཁྱོད་རང་གི་ག་ལ་གོ sister ལབ་དུས་སོ་སོ་གི་སྤུན་མཆེད་ཀྱི་བུ་མོ། ཨ་ནི་ཁྱོད་རང་the accident ད་མོ་ཊ་སྦག་སྦག་བརྡབ་རྒྱག་བཟོ་ཡ་ཡོད་ར་དེ་འདྲ། དེ་ཚོ་ཚང་མ་subject. Subject ལབ་དུས་ཡིན་གཅིག་མིན་གཉིས་མི་དང་གཅིག་སེམས་ཅན་ཡིན་དགོས་ཀྱི་མ་རེད། དེ་ལ་ག་རེ་བྱ། The accident དེ་ལྟ་བུ་རེད་བ། དེ་གི་རྗེས་ལ་ག་རེ་རེད། Infinitive བཀོད་དགོས་པ་རེད། ད་བྱ་ཚིག་དུས་གསུམ་སྤྱིར་བཏང་བ་དེ། Call, do, happen, go དེ་འདྲ་བཀོད་དགོས་པ་རེད། ད་ང་ཚོ་འདི་གི་ཚིག་འདི་ཆ་ཚང་ཅིག་བལྟས་པ་ཡིན་ན་ག་རེ་རེད་ཤག་ད་དབྱིན་ཇི་གི་ང་ཚོ་ག་རེ་ལབ་དགོས་རེད། བོད་ཡིག་གི་ནང་ལ་སྤྱི་སྒྲ་ཡོད་རེད་བ། ད་ག་ནང་བཞིན་དབྱིན་ཇིའི་ནང་ལ་སྤྱི་སྒྲ་སོགས་ལ་དེ་འདྲ་ཡོད་རེད་བ། ད་འདི་གི་སྤྱི་སྒྲ་གི་ཚིག་དེ་ཚོ་འདི་ལ་སླེབས་སོང་། སྤྱི་སྒྲ་གི་ཚིག་དེ་ཚོ་ག་དུས་ནས་དབྱིན་ཇིའི་སྒང་ལ་གོང་ལ་བཀོད་ཡ་རེད། ད་ང་ཚོ་འདི་དཔེ་མཚོན་དེ་ག་ལེ་བྱས་ནས་འགྲོ་བ་ཡིན་ན་དང་པོ་གི་དཔེ་མཚོན་དེ་ག་རེ་རེད་ཤག Did your sister call you? ཁྱོད་རང་གི་སྤུན་མཆེད་བུ་མོ་ཁྱོད་ལ་ཁ་པར་བཏང་སོང་བས་ཟེར་བ་དེ། Did your sister call you? དེ་ཆགས་སོང་། ད་དེ་ལ་སྤྱི་སྒྲ་མི་འདུག་བ། སྤྱི་སྒྲ་གི་W གི་WH་གི་ཚིག་དེ་མི་འདུག་བ། ད་འདི་གི་འོག་གི་བརྒྱུད་པ་འདི་ནང་ལ་འདུག་བ། ད་བྱས་ཙང་སྤྱི་སྒྲ་དེ་མདུན་ལ་བཞག་ཡ་རེད། དེའི་རྗེས་ལ་did དེ་བཞག་ཡ་རེད། What did you do last night? དོ་དགོང་དགོང་དག་ཁྱོད་རང་ག་རེ་བྱས་ཡིན་ལབ་པ། ད་ང་ཚོ་བོད་ཡིག་གི་ནང་ལ་སྤྱི་སྒྲ་ཡོད་རེད་བ། ཅི་བྱས་སུ་གང་སྤྱི་སྒྲ་དེ་ཟེར་ནོ། དེ་ནང་བཞིན་དབྱིན་ཇི་གི་ག་རེ། What དང་གཅིག་how, when, where དེ་ཚོ་ཚང་མ་ག་རེ་སྤྱི་སྒྲ་བྱ་དགོས། སྤྱི་སྒྲ་དེ་དབྱིན་ཇི་གི་བརྒྱུད་པ་ཟེར་དུས་ཙམ་པ་ལ་མདུན་མདུན་ལ་འགྲོ་དགོས། ཚིག་དང་པོ་དེ་སྤྱི་སྒྲ་དགོས་ཡ་རེད། ད་འོག་དེ་ལ་བལྟས་པ་ཡིན་ན། How did the accident happen? ད་accident་ཟེར་དུས་མོ་ཊ་སྦག་སྦག་བརྡབ་རྒྱག་བྱུང་བ་དེ་འདྲ་བ། བྱས་ཙང་བརྡབ་རྒྱག་བྱུང་སྟངས་དེ་ག་འདྲས་བྱས་ནས་བྱུང་རེད་ཟེར་གོ། ད་འདི་ནང་ལ་subject་དེ་ག་རེ། Accident་དེ་རང་ཆགས་གོ། ད་མི་གཉིས་མོ་ཊ་བཏང་ནས་མོ་ཊ་རྡུང་ཁ་ཤོར་བ་ཡོད་ཡིན་ན་རྡུང་ཁ་དེ་ག་འདྲས་བྱས་ནས་ཤོར་རེད་ཟེར་བ་དེ། Happen་ལབ་དུས་ཙམ་པ་གནས་ཚུལ་ཅིག་བྱུང་བ་ལ་གོ་གོ་ར། བྱས་ཙང་ག་འདྲས་བྱས་ནས་བྱུང་རེད་ཟེར། དེ་དུས་ཙམ་པ་ལ་how་དེ་ཡང་མདུན་ལ་སླེབས་གོ་རེད། Where did your parents go for their holiday? ཁྱོད་རང་གི་ཕ་མ་གཉིས་དེ་གུང་སེང་འཆམ་འཆམ་ག་བ་ལ་ཕྱིན་པ་རེད་ཟེར་བ་དེ་རེད། Where did your parents go for their holiday? ཁོ་རང་གཉིས་ཀྱི་གུང་སེང་ལ་ཁོ་གཉིས་ག་བ་ཕྱིན་པ་རེད་ཟེར་བ་དེ་རེད། ད་འདི་ག་རེ་ཤག་ང་ཚོ་word order་དེ། ཚིག་གི་གོ་རིམ་འགྲོ་སྟངས་དེ་འདི་བློ་ལ་ཟིན་ཐུབ་ན་ཡག་པོ་ཡོད་རེད། སོ་སོ་དེ་བྱས། དེ་ནས་ང་ཚོ་ཚན་པ་མཐའ་མ་E་དེ་ག་རེ་རེད་ཤག Short answers. ལན་སྟབས་བདེ་ཟེར་ཡ་དེ་རེད་བ། Short་ཟེར་བ་ན་ཐུང་ཐུང་བྱས། Answers་ཟེར་བ་ན་ལན་རེད། ད་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ག་རེ་རེད། Negative་དང་གཅིག་question་གཉིས་འགྲོ་གོ་ར། དགག་སྒྲ་དང་གཅིག་དྲི་བ། དྲི་བ་གཅིག་བསྐུལ་བ་ན་ལན་གཅིག་རྒྱག་དགོས་ར། ལན་དེ་སྟབས་བདེ་བོ་ག་ན་རྒྱབ་ལབ་དགོས་ར། Short answers. ག་རེ་རེད་ཤག་ཡིན་ན་ཡིན་མིན་ན་མིན་ཟེར་ཡ་འགྲོ་གོ་ར། ད་དེ་ལ་ཡིན་པ་ཡིན་ན་ག་རེ་ལབ་ཡ་རེད། མི་གཅིག་གིས་དྲི་བ་ག་རེ་བསྐུལ་ན་འགྲིག་གོ། ད་ཁོ་ཚོ་འདས་པའི་སྒང་ནས་དྲི་བ་བསྐུལ་དགོས་ར། ད་ང་ཚོ་past simple questions. དྲི་བ་བསྐུལ་ནས་སོ་སོ་གི་དྲི་བ་དེ་ལ་ Yes ལབ་ཡ་ཡིན་པ་ན་ག་རེ་རེད། ད་ག་རང་། Yes, I, we, they, you, he, she, it. Yes, I did. Yes, they did. Yes, we did. Yes, she did. Yes, it did. ག་རེ་ལབ་ན་འགྲིག་གོ། ད་མིན་པ་ཡིན་ན། No། དེ་གི་རྗེས་ལ་ག་རེ། I, we, you, they, he, she, it, didn't. དགག་ཚིག་དེ་རྒྱག་དགོས་རེད་ལ། ད་ང་ཚོ་དཔེ་མཚོན་ཅིག་བལྟས་པ་ཡིན་ན། Did you see Joe yesterday? ཁ་སང་ཁྱོད་ཇོ་མཐོང་སོང་ངས་ཟེར་བ་དེ་རེད། མཐོང་མེད་པ་ན་ག་རེ་ལབ་ཡ་རེད། འདི་གི་སྒྲོམ་གཞི་དེ་བེད་སྤྱོད་གཏང་དགོས་རེད་བ། ད་འདི་ག་རེ་ཤག No, I didn't. མཐོང་མ་སོང་ཟེར་བ་དེ་ངས། Did it rain on Sunday? གཟའ་ཉི་མ་ལ་ཆར་པ་བབས་སོང་ངས་ཟེར་བ་དེ་རེད། བབས་ན་བབས་པ་ཡིན་ན་ག་རེ། Yes ལབ་ཡིན་ན་འདི་གི་སྒྲོམ་གཞི་དེ་བེད་སྤྱོད་གཏང་ཡ་རེད་བ། Yes, it did. Yes དེ་དེ་ལ་འདུག It དེ་དེ་ལ་འདུག་ཨ་ནི། Did ཟེར་བ་དེ་དེ་ཚང་མ་ལ་འགྲོ་གི་རེད་བ། Yes, it did. ད་འདི་གི་བརྒྱུད་པ་གཞན་པ་དེ་ག་རེ་ཤག Did Helen come to the party? Helen པར་ཊི་ལ་སླེབས་སོང་ངས་ཟེར་བ་རེད། སྐྱིད་པོ་དང་འཆམ་འཆམ་པར་ཊི་ལ་སླེབས་སོང་ངས་ཟེར་བ་རེད། No, she didn't. མོ་སླེབས་མ་སོང་ཟེར། ད་འདི་ལན་དེ་ག་རེ་ཤག་ལན་དེ་དགག་སྒྲ་རེད་འདུག་དེ་ཡིན་པ་ན་ག་རེ། འདི་ཡི་སྒྲོམ་གཞི་དེ་བེད་སྤྱོད་གཏོང་དགོས་ར་དེ་ཆགས་སོང་། Did your parents have a good holiday? ཁྱོད་རང་གི་ཕ་མ་གཉིས་དེ་འཆམ་འཆམ་ཧོ་ལི་ཌེ་གུང་སེང་སྐྱིད་པོ་བྱུང་འདུག་ཨེ་ཟེར་བ་དེ། Have a good holiday ལབ་དུས་ག་རེ། ཧོ་ལི་ཌེ་ཡག་པོ་བྱུང་སོང་ལབ། ཡག་པོ་བྱུང་ཡིན་ན་སྐྱིད་པོ་བྱུང་ཡོད་པའི་རྟགས་རེད་བ། བྱས་ཙང་ཁྱོད་རང་གི་ཕ་མ་གཉིས་གུང་སེང་སྐྱིད་པོ་བྱུང་འདུག་ཨེ་ལབ་དུས་ཙམ་པ་ལ་ག་རེ། སྐྱིད་པོ་བྱུང་ཡོད་ན་བྱུང་འདུག་ལབ་དགོས་ག་རེ། Yes, they did. སྐྱིད་པོ་དཔེ་བྱུང་ཤག་ལབ་ཡ་འགྲོ་བ་རེད། བྱས་ཙང་ད་དེ་རིང་ང་ཚོ་སློབ་ཚན་དེ་ག་རེ་རེད། བྱས་ཙང་དུས་གསུམ་འདས་པ་སྤྱིར་བཏང་གི་འགྲོ་སྟངས་རྐྱང་རྐྱང་སྦྱང་བ་རེད། ད་འདི་ནང་ཚན་དེ་ག་རེ་སྦྱང་བ་རེད། ང་ཚོ་ཀུ་ཨེ་ཤན་དང་གཅིག་ནེ་གེ་ཊིབ་དེ་སྦྱང་བ་རེད། དྲི་བ་བཀོད་ལན་བཀོད་སྟངས་དེ། དྲི་བ་བཀོད་སྟངས་དང་གཅིག་ཨ་ནི་དགག་སྒྲའི་དེ་རྒྱག་སྟངས་དེ་རེད། ད་དེ་ང་ཚོ་དེ་རིང་གི་སློབ་ཚན་དེ་ནས་ཚར་སོང་། ད་ཁྲིད་ཡ་ཅིག་ཡོད་རེད་བ། དེ་ནས་རྣམ་པ་ཚོ་དེབ་འདི་གི་འབྲེལ་ཡོད་ཁ་སང་གི་སློབ་ཚན་ང་ཚོ་སྤྱིར་བཏང་དེབ་འདི་བལྟས་དུས་ཙམ་པ་ལ་སོ་སོ་དེ་རིང་གི་ང་ཚོ་ཡུ་ནིཊ་12་དེ་ལྟ་དགོས་རེད་བ། 12་ནང་ལ་ག་རེ་ཤག་ཚར་སྦྱང་ཡ་དེ་ཆ་ཚང་། Past simple negative and questions. སྦྱང་ཡ་དེ་རང་ཆགས་ཀྱི་ཡོད་རེད། ང་ཚོ་དུས་འདས་པ་དགག་སྒྲ་དང་གཅིག་དྲི་བ་དེ་རེད། ད་འདི་གི་ཡུ་ནིཊ་དེ་དང་འབྲེལ་ཡོད་ཀྱི་ཡུ་ནིཊ་ཡོད་རེད་བ། ཚན་པ་དེབ་འདི་ནང་ལ་ཡོད་པ་ཡིན་ན་ཚང་མ་རྩོམ་པ་པོ་གིས་འདི་ལ་བཀོད་བཞག་ཡོད། ད་དེ་རིང་འདི་དང་འབྲེལ་ཡོད་ཡུ་ནིཊ་གཅིག་རང་ཆགས་ཀྱི་འདུག་བ། Past simple ཡུ་ནིཊ་11། ཁ་སང་གི་སློབ་ཚན་དེ་ཁྲིད་ཟིན་པར་རྣམ་པ་ཚོས་གལ་སྲིད་དེ་བལྟས་མེད་པ་ཡིན་ན་འདི་གི་བརྙན་དེ་ལ་ལྟ་ཡ་བྱེད། དེ་བྱས་དེ་ནས་ད་ང་ཚོ་ནམ་རྒྱུན་གྱི་སློབ་ཚན་འགྲོ་སྟངས་ལྟར་ང་ཚོ་བསྐྱར་སྦྱོང་། Exercises བསྐྱར་སྦྱོང་གཅིག་རང་ང་མཉམ་དུ་འགྲོ་ཡ་བྱེད། གཞན་པ་དེ་ཚོ་རྣམ་པ་སོ་སོ་ནས་འགྲོ་ཡ་བྱེད། དྲི་བ་དེ་ཚོ་གི་ལན་ཆ་ཚང་དེབ་དེ་གི་རྒྱབ་ལ་ཡོད་ཙང་སོ་སོ་གིས་ལྟ་ན་འགྲིག་གོ། ད་དེ་ལ་ག་རེ་རེད་ཤག Complete these sentences with the verb in the negative. ད་ག་རེ་ལབ་སོང་། འདི་གི་བརྒྱུད་པ་དེ་ཚོ་ཡོངས་སུ་གྲུབ་པ་བྱེད་ལབ་དགོས་རེད། Complete these sentences. མང་ཚིག་རེད་དོ། Complete these sentences. དེ་ལ་སེན་ཊེན་སི་ག་ཚོད་འདུག་ལྔ་འདུག་བྱས་ཙང་། Complete these sentences with the verb in the negative. ཚིག་དེ་དགག་སྒྲ་གི་སྒང་ནས་བེད་སྤྱོད་བཏང་ནས་ཚིག་དེ། དེ་ནས་ཀམ་པི་ལིཊ་བཏང་ལབ་དགོས། ད་དེ་དང་པོ་དེ་དེ་ལ་དཔེ་མཚོན་བྲིས་ཚར་འདུག་ཁོ་ཚོ། I saw Barbara, but I didn't see Jane. ངས་བྷར་བྷ་ར་ཟེར་བའི་གི་བུ་མོ་དེ་མཐོང་སོང་། ཡིན་ན་ཡང་། ཇེན་ཟེར་བའི་བུ་མོ་དེ་ང་ལ་ཐུག་རྒྱུ་བྱུང་མ་སོང་ཟེར་བ་དེ་རེད། ཐུག་སོང་ད་མཐོང་སོང་ཡང་ག་རེ་ལབ་ན་འགྲིག་འདུག་དེ་བྱས། གཉིས་པ་དེ་ག་རེ་རེད་ཤག They walked on Monday. ད་ཁོ་ཚོ་མོན་ཌེ་ལ་ལས་ཀ་བྱས་སོང་ལབ་སོང་། But they ག་རེ་ལབ་དགོས་རེད་ད། Didn't walk on Tuesday. ཁོ་ཚོ་ཊིའུ་སི་ཌེ་ལ་ལས་ཀ་བྱས་མ་སོང་ཟེར་བ་དེ་རེད། We went to the post office. Post office དེ་ག་རེ་རེད། སྦྲག་ཁང་ལ་གོ་དགོས་རེད་བ། བྱས་ཙང་ང་ཚོ་སྦྲག་ཁང་ལ་ཕྱིན། But we didn't go to the bank. ང་ཚོ་དངུལ་ཁང་ལ་ཕྱིན་མེད་ཟེར་བ་དེ་རེད་བ། She had a pen. She had a pen. མོ་ལ་སྨྱུ་གུ་ཞིག་འདུག་ཟེར་བ་དེ་རེད། But she didn't have any paper. ཡིན་ན་ཡང་ཤོག་གུ་མི་འདུག་ཟེར་བ་དེ་རེད། ད་ཨེ་ནི་ལབ་དུས་ཙམ་པ་ལ་ག་རེ། ཤོག་གུ་གཅིག་ཀྱང་མི་འདུག་ཤོག་གུ་ལྷེབ་ལྷེབ་ཅིག་ཡང་མི་འདུག་ལབ་ཡ་དེ་རེད། མོ་སྨྱུ་གུ་འདུག་སྟེ་ཡི་གེ་བྲི་ས་མི་འདུག་ཟེར་བ་དེ་དོན་དག་སོང་འགྲོ་བྱ་གི་འདུག Jack did French at school. ཇེག་ཟེར་བ་དེ་དབྱིན་ཇིའི་བུ་གི་མིང་རེད་བ། བྱས་ཙང་སློབ་གྲྭ་གི་སྐབས་སུ་ཟེར་བ་ད་སློབ་ཆུང་གི་སྐབས་སུ་འགྲོ་བ་ད། Jack did French at school. དེ་རིང་འདི་ལ་did་ཟེར་བ་དེ་གི་དོན་དག་ག་རེ་རེད། སློབ་སྦྱོང་བྱས་པ་ལ་གོ་བ་རེད། French་ལབ་དུས་ཧྥ་རན་སི་གི་སྐད་རེད་བ། བྱས་ཙང་ཇེག་སློབ་གྲྭ་གི་ཡོད་དུས་སྐབས་སུ་ཧྥ་རན་སི་གི་སྐད་སྦྱངས་པ་རེད་ཟེར་བ། But he didn't do German. ཡིན་ན་འཇར་མན་གི་སྐད་སྦྱངས་ཡོད་མ་རེད་ལབ་ཡ། འཇར་མན་གི་སྐད་ནམ་རྒྱུན་ག་རེ་ལབ་དགོས་རེད། Dutch། བྱས་ཙང་གང་ལྟར་ཀྱང་ཁོ་སློབ་གྲྭ་ཡོད་དུས་ཧྥ་རན་སི་གི་སྐད་སྦྱངས་རེད། ཡིན་ན་འཇར་མན་གི་སྐད་སྦྱངས་ཡོད་མ་རེད་ལབ་ཡ། ད་བྱས་ཙང་ངས་དེ་རིང་གི་ང་ཚོ་ཁ་སྐོང་གི་ཚིག་འདི་ཚོ་འདི་ལ་བྲིས་ཡ་སྟབས་བདེ་བོ་ཞེ་དྲག་མི་འདུག་ཁ་ནས་བཤད་བཞག་པ་བྱས་ཙང་རྣམ་པ་ཚོ་གི་འགྲིག་ཨེ་འདུག་མི་འདུག་དེབ་འདི་གི་རྒྱབ་ཤ་ལ་རྒྱབ་ལ་བལྟས་པ་ཡིན་ན་ཚང་མ་ཧ་གོ་རེད། ཨ་ནི་འདི་གི་ང་ཚོ་བསྐྱར་སྦྱོང་གཉིས་པ། 12་ཀྱི་གཉིས་པ། 12་ཀྱི་གསུམ་པ། 12་ཀྱི་བཞི་པ། 12་ཀྱི་ལྔ་པ་ཆ་ཚང་སོ་སོ་རང་གིས་བྱེད་ཡ་བྱེད། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ལ་ག་རེ་འགྲོ་ཡ་རེད། ད་དེ་རིང་ང་ཚོ་སློབ་ཚན་འདི་ལ་12་དེ་ཆགས་ཀྱི་ཡོད་རེད་བ། Past་ཆགས་ཀྱི་འདུག་བ། དེ་ང་ཚོ་དུས་གསུམ་འདས་པའི་གི་ནང་ཚན་ཆགས་ཀྱི་ཡོད། ད་ང་ཚོ་present་ཆ་ཚང་བྲིས་ཟིན་པ་རེད་བ། དེ་ནས་ད་རྗེས་མའི་གི་སློབ་ཚན་དེ་ང་ཚོ་ཟླ་དྲུག་གི་སྒྲོམ་གཞི་འགྲོ་སྟངས་ལོགས་ཀ་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་རེད། Past continuous། དེ་གི་རྗེས་ལ་ག་རེ། Past continuous་དང་གཅིག་ཨ་ནི་past simple་གཉིས་ཀྱི་འདྲ་ས་དང་མི་འདྲ་ས་བཅས་དེ་བཤད་ཡ་བྱེད། དེ་གི་རྗེས་ལ་ང་ཚོ་ཡང་ཟླ་དྲུག་གི་དུས་གསུམ་འགྲོ་སྟངས་མི་འདྲ་བ་ཆགས་དགོས། Present perfect་སྒང་ལ་འགྲོ་དགོས། ད་དེ་ང་ཚོ་ག་ལེ་ག་ལེ་ཡོང་ཡ་བྱེད། དེ་ནས་དེ་རིང་ང་ཚོ་སློབ་ཚན་ཁྲིད་མཚམས་འདི་ལ་བཞག་གི་ཡིན། རྣམ་པ་ཚོ་ངེད་ཀྱི་སློབ་ཚན་འདི་ལ་ཨ་ནི་ཉན་ནས་སོ་སོ་ལ་བརྡ་སྤྲོད་དང་གཅིག་དབྱིན་ཇི་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་མུ་མཐུད་ནས་ངེད་ཀྱི་channel་ལ་རྒྱབ་སྐྱོར་དང་གཅིག་ཐུགས་ཁུར་བྱེད་རོགས་བྱེད། ཨ་ནི་འབྲེལ་ཡོད་ཀྱི་སོ་སོ་དབྱིན་ཇི་སྦྱང་མཁན་གྲོགས་པོ་གྲོགས་མོ་དེ་འདྲ་ལ་ཡང་མར་བརྒྱུད་སྐུར་མང་བོ་བྱེད་རོགས་བྱེད། ཁོ་ཚོ་ལ་ཕན་ཐོགས་འགྲོ་གི་རེད། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།